ཐོག་མ་དེ་ལ་ཡ་ཨ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་དང་དེའི་བྱམས་སྐྱོང་འོག་ལ་ཡ་ས་ཕྱོགས་གང་སར་གནས་པའི་བོད་མི་ཙམ་མ་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་རིགས་ཚང་མ་ལོ་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡས་ཡིན་རོ། ད་རིང་གུས་པས་བརྙན་ཐུང་འདི་བཟོ་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་ཡིན་ཞུས་པ་ཡིན་པ་ཡིན་ན། ད་ལྟ་དགུ་སྟོན་དང་སྦྲགས་ཨ་ནི་ལས་གཞི་གཅིག་གི་སྐོར་ལ་ཡ་གསལ་བསྒྲགས་དང་ད་ག་ནང་བཞིན་འབོད་སྐུལ་བྱོས་རོ། ད་ད་ལྟ་ང་ཚོ་གི་ས་ཕྱོགས་གང་ས་ལ་ཡ་ཨ་ནི་སྐུའི་འཁྲུངས་སྐར་དགུ་སྟོན་འདི་སྟབས་བསྟུན་བྱས་ཨ་ནི་ཚོགས་པ་རེད། ད་ག་ནང་བཞིན་བོད་མི་མི་སྒེར་མང་པོ་ཅིག་གིས་ད་འདུག་ད་ལས་འགུལ་དང་མ་སོང་ན་དེ་འདྲ་མང་པོ་ཞིག་ད་ལྟ་སྤེལ་དང་སྤེལ་བཞིན་པའི་སྒང་ལ་རེད་རོ། ད་འདི་ཡིན་དུས་ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་རུ་ཁག་ནས་ཨ་ནི་འདས་པའི་སྤྱི་ཟླ་4་པ་ནས་བྱས་ནས་འདུག་ད་ལྟ་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། ད་འདི་ལས་འགུལ་འདི་ག་རེ་རེད་ཞུས་པ་ཡིན་པ་ན། གཅིག་ང་ཚོ་གི་འཛམ་གླིང་ཡུལ་གྲུ་ཀུན་ནས་རོ། ཨ་ནི་འདུག་ཡི་གེ་བསྡུ་རུབ་ཀྱི་ཨ་ནི་ལས་འགུལ་ཅིག་བརྩམས་ཡོད་རེད། ད་ཡི་གེ་བསྡུ་རུབ་ལབ་ནས་འདིའི་ནང་ལོགས་ལ་ཡ་ད་ང་ཚོ་གི་དམིགས་ཡུལ་གཙོ་བོ་གལ་ཆེན་པོ་གཉིས་ཟིན་བྱས་ཨ་ནི་ལས་འགུལ་འདི་སྤེལ་གྱི་ཡོད། དམིགས་ཡུལ་དང་པོ་དེ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ང་ཆུང་དུས་ནས་བྱས་ནས་ད་ལྟ་བར་དུ་ཨ་ནི་བོད་ཙམ་མ་རེད་རོ། འཛམ་གླིང་ཡུལ་གྲུ་ཀུན་ལ་ཡ་ཞི་བདེ་ཡོང་ཡ་དང་ད་ག་ནང་བཞིན་དམིགས་བསལ་གྱི་ང་ཚོ་བོད་པའི་རྩ་དོན་སྒང་ལ་ཡ་ཨ་ནི་ད་ལྟ་བར་དུ་འདུག་སྐུ་ལས་འཛེམ་མེད་ཅིག་བསྐྱོན་ཡོད་རེད། ད་འདི་ལབ་དུས་ཙམ་པ་ཡ་འདིའི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་རོ། ད་རེས་དགུ་སྟོན་འདི་སྟབས་བསྟུན་བྱས་ཨ་ནི་ཁྱེད་རང་གི་སེམས་ནང་གི་ཡི་གེ་རེད། ད་ག་ནང་བཞིན་སྐུའི་འཁྲུངས་སྐར་ལ་ཡ་འཚམས་འདྲི་རེད། ད་ག་ནང་བཞིན་རི་མོ་རེད། སྙན་ངག་རེད། ག་རེ་བྱུང་བ་ཡིན་པ་ཡིན་ནའི་ལས་དེ་གས་དེ་ཤོག་གུ་གཅིག་སྒང་ལ་ཡ་བྲིས་བྱས། འདི་གས་ཚང་མ་ཤོག་གུ་དེ་ང་ཚོས་བསྡུ་རུབ་བྱས། འདི་རྗེས་ལ་ཡ་དེབ་ཅིག་བཟོས་བྱས་འདུག་སེ་ང་ཚོ་གི་ཡ་ཕུལ་ཡ་གི་དམིགས་ཡུལ་དང་པོ་དེ་བཅང་གི་ཡོད། དམིགས་ཡུལ་གཉིས་པ་དེ་ལ་ཡ་ག་རེ་ཡིན་ཞུས་པ་ཡིན་པ་ཡིན་ན། གོ་སྐབས་འདི་ཟིན་བྱས་རོ། ང་ཚོ་བོད་དོན་ཁྱབ་བསྒྲགས་ཅིག་བྱུང་ན་བསམ་ནས་ཨ་ནི་ང་ཚོས་ལས་འགུལ་འདི་བརྩམས་ཀྱི་ཡོད། འདི་ག་འདྲས་རེད་ཞུས་པ་ཡིན་པ་ན། ད་ལྟ་ང་ཚོ་གཅིག་འཛམ་གླིང་ཡོངས་ལ་ཡ་འདུག་སེ་བལྟས་ཡོང་དུས་ཙམ་པ་ཡ་ཨ་ནི་ང་ཚོའི་བོད་ཀྱི་རྩ་དོན་ལས་ལྷག་ག་ད་ད་ལྟ་༸གོང་ས་མཆོག་གི་མཛད་པ་འཕྲིན་ལས་ལ་ཡ་འདུག་སེ་ཧ་གོ་བསྡད་མཁན་འདི་མང་ང་ཡོད་རེད། འདི་ལབ་དུས་ཙམ་པ་ཡ་གོ་སྐབས་འདི་ཟིན་བྱས་ཨ་ནི་ང་ཚོ་གི་གཅིག་བོད་དོན་ཁྱབ་བསྒྲགས་ཅིག་བྱུང་ན་བསམ་བྱས་འདི་ད་ལྟ་ལས་འགུལ་འདི་སྤེལ་བཞིན་པ་ཡིན་རོ། ད་འདི་ང་ཚོ་གི་འགྲོ་སྟངས་འདི་ག་འདྲས་རེད་ཞུས་པ་ཡིན་པ་ཡིན་ན། ཤོག་གུ་ཁྱེད་རང་ནམ་རྒྱུན་གྱི་ཤོག་གུ་A4་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། ད་རྒྱུ་ཆ་འདི་འདི་ལས་ཏོག་ཙམ་ཐུབ་པ་བྱུང་ན། ནམ་རྒྱུན་ཤོག་གུ་འདི་ལས་ཏོག་ཙམ་ཐུབ་པ་བྱུང་ན་ཡག་ག་ཡོང་ས་རེད། ག་རེ་བྱས་ནས་ཞུས་པ་ཡིན་པ་ན། རྗེས་ལ་ཡ་འདི་ང་ཚོ་དེབ་སྒང་ལ་ཡ་ཚུར་བཙེམས་ཡོང་དུས་ཙམ་པ་ཡ། དེ་ནས་ཚེམ་བུ་བརྒྱབ་བྱས་འདི་བཟོས་ཡོང་དུས་ཙམ་པ་ཡ་ཤོག་གུ་འདི་མ་རལ་ཡག་གི་ཁྱད་པར་འདུག་བ། འདི་གཅིག་བྱས། ད་འདི་སྒང་ལ་ཡ་ཁྱེད་རང་ཡི་གེ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རི་མོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཁྱེད་རང་སྙན་ངག་བྲིས་ཀྱི་ཡོད་པ་ཡིན་ནའི་འདི་ཁྱེད་རང་སྐད་རིགས་ག་རེའི་ནང་ལ་བྲིས་ནའི་ལས་ཨ་ནི་ཁྱད་པར་ཡོད་མ་རེད་ཟེར་བ། ཨ་ནི་འདིའི་ནང་ལོགས་ལ་དམིགས་བསལ་གྱི་ལོ་དང་དེ་འདྲའི་ཕོ་མོ་དབྱེར་མེད་སུས་བྲིས་པ་ཡིན་པ་ཡིན་ནའི་ལས་འགྲིག་གི་ཡོད་ཟེར་བ། ད་འདི་བྲིས་པའི་སྐབས་སུ་ཨ་ནི་དེ་ལ་ཡ་སྟོང་ཆ་སེན་ཊི་མི་ཊར་5་ཅིག་བཞག་རོགས་གྱིས། མདུན་དང་རྒྱབ་ད་ག་རང་ནས་རེད་བ། སེན་ཊི་མི་ཊར་5་ཅིག་སྟོང་ཆ་བཞག་རོགས་གྱིས། འདི་རྗེས་ལ་ང་ཚོ་ཚེམ་བུ་རྒྱག་ལ་ཡ་ཨ་ནི་ཕན་ཐོགས་ཀྱི་འདུག་འདི་གཅིག་ཞུ་ཡ་བྱེད་རོགས། ཨ་ནི་དེ་ནས་འདིའི་ནང་ལོགས་ལ་ཡ་ད་ལས་འགུལ་འདི་ཚགས་ཚུད་པོ་བྱུང་ཡ་ལ་ཡ་རེད་བ། ང་ཚོ་བོད་མི་མི་རེ་ངོ་རེ་གིས་འགན་ཅིག་ལེན་དགོས་ཀྱི་འདུག་འགན་འདི་ག་འདྲས་ལེན་དགོས་ཀྱི་འདུག་ཞུས་པ་ཡིན་ན། ད་ད་ལྟ་བར་དུ་སྐུའི་བྱིན་རླབས་བཀའ་དྲིན་གྱིས་བོད་པ་ཚང་མ་ས་ཕྱོགས་གང་ས་ལ་ཡ་སླེབས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་བའི་ཨ་ནི་མི་ཚེ་ད་ག་ལབ་དགོས་རེད། ཡག་པོ་ཅིག་སྐྱེལ་ནས་བསྡད་ཡོད་རེད། ད་ག་ནང་བཞིན་སློབ་སྦྱོང་གོ་སྐབས་ཐོབ་མཁན་ཧང་སང་མང་པོ་བྱུང་ཡོད་རེད། འདི་ལབ་དུས་ཙམ་པ་ཡ་ད་ད་ལྟ་མཐོ་སློབ་འགྲིམ་བཞིན་པའི་ཨ་ནི་དཔེ་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ཕྱི་རྒྱལ་ཁག་ལ་ཡ་སློབ་གྲྭ་འགྲིམ་བཞིན་པའི་ད་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལོག་རོ་སོ་སོ་ཙམ་ཡི་གེ་འདི་བྲིས་པས་མ་ཟད། སོ་སོ་ཙམ་རོ་ལས་འགུལ་འདི་ནང་མཉམ་ཞུགས་བྱས་པས་མ་ཟད། ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་བོད་པ་མིན་པ་འདི་ཚོ་ལ་ཡང་ཨ་ནི་ངེས་པར་དུ་འདི་ནང་ལོགས་ལ་ཡང་ལས་འགུལ་ཁ་ལ་མཉམ་ཞུགས་གནང་རོགས་གྱིས། འདུག་འབོད་སྐུལ་ཞུ་རོགས་གྱིས་རོ། འདི་ཚར་བའི་རྗེས་ལ་ཡང་ཁྱེད་རང་གིས་འགན་ལེན་པའི་ཐོག་ནས་ཡི་གེ་བསྡུ་རུབ་བྱེད་ཐུབ་པ་ཡིན་པ་ཡིན་ན་དཔེ་ཡག་པོ་བྱུང་ས་རེད་རོ། ཡི་གེ་བསྡུ་རུབ་བྱས་རྗེས་ཨ་ནི་འདི་ང་ཚོ་ལ་ཡང་ཕྱི་ཟླ་6་པའི་ཏ་རིག་15་མ་འགྱངས་བར་དུ་ཡིན་གཅིག་མིན་གཅིག་བསྐུར་ཐུབ་པ་གནང་རོགས་གནང་ཟེར་བ། ད་དེའི་ནང་ལོགས་ལ་ཡ་ད་ཅིག་མང་པོ་ཅིག་བསྐུར་གླ་འདི་ག་འདྲ་ཅིག་རེད། དེ་འདྲ་གི་ཡང་ཅིག་དྲི་བ་དེ་འདྲ་ཡོང་མཁན་དེ་འདྲ་འདུག་རོ། ད་བསྐུར་གླ་འདི་དཔེ་ཆ་ད་འདི་རེད། ཅིག་ང་ཚོ་དང་བླངས་བོད་དོན་ཞུ་གཏུག་རུ་ཁག་ཁོ་རང་ཅིག་བལྟས་པ་ཡིན་པ་ཡིན་ན་དེའི་ནང་ལོགས་ལ་མ་དངུལ་ཆེན་པོ་ཡོད་རྒྱུ་དང་། ད་ག་ནང་བཞིན་ཅིག་འདི་ནང་ལས་ཀ་བྱེད་མཁན་མགོ་ནས་རྐུབ་བར་དུ་ཆ་ཚང་ལ་གླ་ཆ་ཡོད་རྒྱུ་དེ་འདྲ་ཅིག་ཡོད་མ་རེད། ཚང་མ་སོ་སོའི་དུས་ཚོད་བཏོན་ནས་འདུག་ལས་ཀ་བྱས་དང་བྱེད་བཞིན་པ་ཅིག་རེད་རོ། དེ་ལབ་དུས་ད་ང་ཚོ་འཛམ་གླིང་གང་ས་ལ་ཡ་སྙོམས་ནས་དེ་ཡི་གེ་བསྡུ་རུབ་བྱས་ཀྱི་དེ་འདྲས་ཀྱི་མ་དངུལ་དམིགས་བསལ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ལས་ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་རོ། ཨ་ནི་ག་ལབ་དགོས་རེད། ད་རིང་གི་ཡི་གེ་བསྐུར་གླ་འདི་ཁྱེད་རང་གིས་འདུག་སེ་ང་ཚོ་ལ་སྦྱིན་བདག་གནང་རོགས་བྱེད་ཟེར་བ། ད་འདི་ནང་ལོགས་ཁྱེད་རང་ཙམ་མ་ཡིན་པའི་ཡི་གེ་གང་མང་མང་ཅིག་མཉམ་དུ་བསྐུར་ཡོང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཧ་ཅང་གི་ཕན་ཐོགས་པོ་ཡོང་ས་རེད། ཨ་ནི་འདི་ང་ཚོའི་འབོད་སྐུལ་འདི་ཡིན་ཟེར་བ། འདི་ནས་འབོད་སྐུལ་ཞུ་ཡ་གཞན་པ་ཅིག་ལ་ད་ད་ལྟ་ང་ཚོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨིན་ཕུ་ལུ་ཨེན་སར་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། བརྙན་ཐུང་བཟོས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡང་ཅིག་དྲ་རྒྱའི་སྒང་ལ་ཡང་ཅིག་གཟིགས་མོ་གཟིགས་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ལབ་དུས་ཙམ་པ་ཁྱེད་རང་ཚོ་ཚང་མས་རོ་ལས་གཞི་འདིའི་སྐོར་ལ་ཡང་བརྙན་ཐུང་འདི་གང་མང་ཅིག་བཀྲམ་རོགས་བྱེད་ཟེར་བ། ད་ག་ནང་བཞིན་ཁྱེད་རང་གི་མི་གཞན་པ་ལ་ཡང་སྐུལ་མ་བཏང་རོགས་བྱེད། ལས་གཞི་འདི་འདྲ་ཅིག་འདུག་མཉམ་ཞུགས་བྱེད་རོགས་བྱེད་ཟེར་བ། ད་འདི་ལབ་དུས་ད་ལྟ་ང་ཚོ་གི་ཝི་ཊེག་བོད་དོན་ཞུ་གཏུག་རུ་ཁག་འདི་ས་ཕྱོགས་གང་ས་ལ་ཡང་འདུག་སེ་ཡོད་རེད་བ། འདི་ཡོད་དུས་ཙམ་པ་ཡང་འདི་ཁྱེད་རང་གི་འབྲེལ་མཐུད་ཀྱི་ད་ཁ་བྱང་དང་དེ་འདྲ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཨིན་སི་ཊ་གྷ་རམ་རེད། ཡང་ན་མིན་ན་ད་འདི་ཁྱེད་རང་འབྲེལ་ལམ་ག་རེའི་ཐོག་ནས་ཟེར་གྱི་ཡོད་པ་ཡིན་པ་ཡིན་ན་ལས་དེ་ལས་ང་ཚོ་ཁ་ཐུག་ཚུར་བརྡ་ལན་བྱས་པ་ཡིན་པ་ཡིན་ན་ང་ཚོ་ཕར་འདི་སུ་ལ་འབྲེལ་བ་བྱེད་དགོས་མིན་དང་དེ་གས་ཨ་ནི་ཅིག་ཁ་ལ་ཁ་གསལ་པོ་ཅིག་ཡང་བསྐྱར་འབྲེལ་བ་བྱེད་བྱས་འདུག་ཞུ་གི་ཡིན་རོ། ད་ཡིན་པ་ཡིན་ན་ལས་མདོར་བསྡུ་ན་ཁྱེད་རང་གི་ལས་གཞི་འདི་ནང་ལ་མཉམ་ཞུགས་གནང་རོགས་གནང་། ད་ག་ནང་བཞིན་དམིགས་བསལ་གྱི་གོ་སྐབས་འདི་ཟིན་བྱས་རོ། བོད་པ་མ་ཡིན་པ་ཚོ་ལ་ཡང་འདི་ནང་མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན་དང་ད་ག་ནང་བཞིན་བོད་དོན་སྐོར་ལ་ཡང་ངེས་པར་དུ་གསལ་བསྒྲགས་དང་ད་ག་ནང་བཞིན་གོ་རྟོགས་ཅིག་སྤེལ་རོགས་བྱེད་འདུག་འབོད་སྐུལ་ཞུ་གི་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ།